དེང་སང་མི་སྐྱ་ཕོ་མོ་ཚོ་སྐུ་ཞབས་སྒང་ལ་སླེབས་བཞག་དུས་པས་སྐུ་ཞབས་ཀྱི་རྒྱབ་ལོགས་དམག་ཡོད་མ་རེད། ཉེན་རྟོག་པ་ཡོད་མ་རེད་བ། བྱས་ཙང་ཁྲིམས་ཡོད་མ་རེད། བྱས་ཙང་སྐུ་ཞབས་ལ་སྐྱོན་བརྗོད་བྱེད་ཡ་དེ་ལས་སླ་པོ་ཞེ་པོ་ཆགས་ཤག་ད་བོད་པའི་སྤྱི་ཚོགས་ཀྱི་མཁས་པ་ཚོས་སྐུ་ཞབས་ལ་ངན་པ་ཚོས་སྐྱོན་བརྗོད་བྱེད། སྐུ་ཞབས་ཚོ་གཅིག་གཅིག་གཅིག་བླ་ལོག་རེད། གྲྭ་ལོག་རེད། གཅིག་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 ཉེན་རྟོག་པ་ཁ་ཤས་ཀྱིས་གོན་པ་ཁྲ་ཁྲ་འདྲ་ཞིག་གོན་མཁན་ཅིག་སླེབས་པ་ཡིན་ན་ཁོ་རང་ཚོ་སྐད་དཔེ་འདར་གྱི་བསྡད་ཡོད་རེད། ཧ་གོ་གི་ཡོད་པ། ང་ཚོས་ཤེས་ཀྱི་ཡོད་པ། ཕ་ཁ་ཚུར་ཁ་ནས་ང་ཚོས་མཐོང་བསྡད་ཀྱི་འདུག་བ། འདུག་དང་མི་འདུག་མང་ཚོགས་ད་ག་རང་རེད་བ། མང་ཚོགས་མི་སྐྱ་ཕོ་མོ་ཚོས་དཔེར་ན་ལྷ་ས་ཁྲིམས་རྩིས་ཁང་འདྲ་བོ་དང་། དེ་ནས་ས་གནས་སོ་སོ་གི་ཅིག་ཚོང་རྒྱབ་སའི་དུ་བ་ལ་མར་ཕྱིན་པ་ཡིན་ན་མི་ཚོས་ག་རེ་ལབ་གི་འདུག་ཟེར་ན། སྐུ་ཞབས་ཀྱིས་ཅིག་ཅིག་ཅིག་བྱས་ཅིག་ཅིག་ཨ་ནེ་གིས་ཅིག་ཅིག་ཅིག་བྱས་ཡ། སྐུ་ཞབས་ལ་ཨ་ནེ་ལ་རྒྱབ་རྩ་མེད་པ་ཡིན་ཙང་། སྐུ་ཞབས་དང་ཨ་ནེ་ཉམ་ཆུང་ཆུང་ཡིན་ཙང་། དེ་འདྲས་ཀྱི་སྤོབས་པ་ཆེན་པོ་དང་དེ་འདྲས་ཀྱི་ཁ་ལྕེ་རྣོན་པོ་དེ་ཡོང་པ་རེད་བ། མང་ཚོགས་ཚོ་རེད་དམ་མ་རེད་ཁྱེད་རང་ཚོ། རེད་བ་ཡ། སྐུ་ཞབས་ཀྱི་རྒྱབ་ལ་ཉེན་རྟོག་པ་ཡོད་ན་སྐུ་ཞབས་ཀྱི་རྒྱབ་ལ་དམག་མི་ཡོད་དུས། སྔོན་མ་ཡོད་རེད། ཁྱེད་རང་ཚོ་དེ་འདྲས་ཀྱི་སྐད་ཆ་རྫིག་པོ་བཤད་ཡ་མེད་པ། དེང་སང་གི་ཉེན་རྟོག་པས་ཀྱི་ལྟ་གི་ཡོད་པའི་དོན་དག་དེ་ཚོའི་སྒང་ལ་ཁྱེད་རང་ཚོ་དྲང་བདེན་དེ་འདྲས་བཤད་ཡོང་ཡ་མེད་པ། གནས་ལུགས་དེ་འདྲས་མང་པོ་བཤད་ཡོང་ཡ་མེད་པ། དེ་འདྲས་རེད། དེ་ནས་སྐུ་ཞབས་ཚོ་ཡིན་ན་ལས་མི་རེད་བ། སྐུ་ཞབས་སྐབས་སྐབས་ལ་གྲོང་ཁྱེར་ནང་འགྲོ་དགོས་རེད་བ། སྐབས་སྐབས་ལ་རྫོང་ཐོག་ལ་འགྲོ་དགོས་རེད་བ། སྐབས་སྐབས་ལ་སྨན་བཅོས་བྱེད་གར་འགྲོ་དགོས་རེད་བ། ཡང་འགྲིག་མི་འདུག་ཟེར་འདུག་ཡང་འགྲིག་མེད་རྒྱུ་ཅིག་ཕར་གཡུག་ཤོག་ད་དེ་ནས་ག་རེ་རེད། ད་སྐུ་ཞབས་ཀྱིས་སྤོ་ལོ་ནི་རྒྱག་ཆོག་གི་མ་རེད། ལགས་སོ། སྤོ་ལོ་མ་རྒྱག་པ་བྱེད་ད། ད་ག་རེ་བྱེད། ད་སྐུ་ཞབས་ཁ་པར་འཁྱེར་མ་ཡོང་ཟེར་འདུག་ཡང་། ད་སྐུ་ཞབས་ཀྱིས་ཁ་པར་མ་ཁུར་དུས་སྐུ་ཞབས་དང་ཨ་ནེ་ལགས་ལ་ཁ་པར་རྩ་བ་ནས་མ་ཁུར་དུས་དགོན་པ་མང་པོས་དེ་བྱེད་ཀྱི་འདུག་བ་ད། ཁ་པར་རྩ་བ་ནས་ཁུར་མ་བཅུག་དུས་ད་སྐུ་ཞབས་དང་ཨ་ནེ་ལགས་དཔེ་འཐམ་འཐམ་འདྲ་ཆགས་ཡོང་གི་འདུག་མི་དེ་འཐམ་འཐམ་འདྲ་ཆགས། འཛམ་བུ་གླིང་གི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད་བ། འཛམ་བུ་གླིང་གི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ཨ་ནི་ཅིག་ཉི་མ་རེ་རེ་གསར་འགྱུར་ཤེས་ཀྱི་ཡོད་མ་རེད། ད་དེ་ནས་ཅིག་ཡར་འགྲོ་མར་འགྲོ་བྱས་ནས་ལས་ད་དེང་སང་ཁ་པར་ནང་དོན་དག་ཚང་མ་སྒྲུབ་དགོས་ཀྱི་འདུག་བ། རྒྱལ་ཁབ་ཀྱི་ཡིན་ནས་ལས་དོན་དག་མང་པོ་ཅིག་ཁ་པར་ནང་སྒྲུབ་ཡ་བཟོ་གི་འདུག་ད་སྐུ་ཞབས་དང་ཨ་ནེ་ལགས་ལ་ཁ་པར་འཛིན་ཆོག་གི་མ་རེད། ད་ཁ་པར་མ་བཟུང་བ་ཡིན་ན་ད་ཁོའི་འགྲོ་སྟངས་མང་པོ་ལས་ཀ་མང་པོ་ཤེས་ཀྱི་མ་རེད། ད་ཡང་ཡིན་ནའི་ཁོ་དཀའ་ལས་དེ་སླེབས་ཀྱི་རེད། ཡང་ཁོ་གི་ལས་མ་ཤེས་པའི་ལས་མ་ཐུབ་པའི་ལས་ཀ་དེ་ཡང་མང་ཚོགས་ཚོས་ལས་ཀྱི་རེད། ལས་རོགས་བྱེད་ཀྱི་རེད་པས། ལས་རོགས་བྱེད་མཁན་ཡོད་མ་རེད། ང་ལོ་མང་པོ་དེ་རིང་ཁ་སང་སྐུ་ཞབས་བྱས་ཀྱི་བསྡད་པ་ཡིན། ཆ་ཚང་ངས་ཤེས། སྐུ་ཞབས་ལ་རླངས་འཁོར་དགོས་ཀྱི་མ་རེད། འཕྲུལ་རྟ་དགོས་ཀྱི་མ་རེད་ཟེར་མཁན་མང་ཚོགས་ཚོ་རེད། ཡིན་ནའི་ལ་སྐུ་ཞབས་ལ་རླངས་འཁོར་སྒང་ལ་བཞག་འཕྲུལ་རྟ་སྒང་ལ་བཞག་ནས་ག་པར་འགྲོ་དགོས་ནས་ག་པར་ཕེབས་དགོས་ནས་ཡ་ཤི་མ་བྱེད་བྱེད་མཁན་ཡོད་མ་རེད། འགན་འཁུར་ཡོད་རེད་པས། འགན་འཁུར་ཡོད་མ་རེད། བོད་པའི་སྤྱི་ཚོགས་ཀྱི། དེ་འདྲ་ཡིན་ཙང་སྐུ་ཞབས་ཚོ་བསྡད་ཀྱི་ཡོད་མ་རེད་ད། སྐུ་ཞབས་ལ་དཀའ་ལས་རྙོག་དྲ་མང་པོ་ཅིག་ནས་བྱས། སྐུ་ཞབས་ལ་ནག་ཉེས་པ་མང་པོ་ཅིག་ནས་བཙུགས། རེད་བ། དེ་འདྲ་བྱས་ནས་ནི་སྐུ་ཞབས་སྔོན་མ་ནས་ནི་བོད་པའི་སྐུ་ཞབས་ཟེར་ཏེ་བོད་པའི་སྤྱི་ཚོགས་ཀྱི་གཅེས་ཕྲུག་འདྲ་ཆགས། དེང་སང་མ་རེད། དེང་སང་སྐུ་ཞབས་ཚོ་འཚོ་བ་སྐྱོ་ཤོས་རེད་ཤག་འཚོ་བ་ནི་སྐྱོ་ཤོས་རེད་ཤག་ཨ་ནི། ད་དཔེ། བཤད་མཁན་བཟོ་མཁན་ནི་མང་པོ་ཞིག་འདུག་མང་པོ་ཞིག་འདུག་ཆ་ཚང་ལོག་བཤད་འདུག་ད། སྐུ་ཞབས་གཙང་མ་གཙང་རྐྱང་བྱས་བསྡད་ནས་ལས་ད། ཅིག་སྐྱོན་བརྗོད་བྱེད་མཁན་ཅིག་མ་གཏོགས་ད་བསྟོད་པ་རྒྱབ་མཁན་དེ་དེ་འདྲ་ཡོད་མ་རེད་ཕྱིར། མ་གཞི་ནས་ད་སྐུ་ཞབས་བྱས་ཏེ་བསྟོད་པ་རྒྱབ་ཡག་གི་དོན་དག་དེ་གས་མ་རེད་པ། ཡིན་ནའི་ད་འགྲོ་སྟངས་གཅིག་གི་ཐོག་ནས་ཡང་སྐུ་ཞབས་ཟེར་དེ་མི་རེད་པ། སྐུ་ཞབས་དང་ཨ་ནེ་ལགས་ཟེར་དེ་ཁོ་མི་རེད་པ། མི་ཡིན་ཙང་འདྲ་གི་ཅིག་སྐྱོན་བརྗོད་ཞུ་ཅེས་ག་ས་ག་ནས་ཅིག་ལབ་བསྡད་དེ་ཏོག་ཙམ་སྐྱིད་པོ་ཡོད་མ་རེད། སྤྱིར་བཏང་ངས་གི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཤེས་ཀྱི་ཡོད། ང་སྐུ་ཞབས་མ་རེད་པ། ང་ལ་ཇུས་གཏོགས་མེད། ཡིན་ནའི་ལས་གནས་སྟངས་གནས་ཚུལ་དེ་འདྲས་རེད། ང་ཚོར་དྲང་བདེན་སྤྱི་ཚོགས་ལ་དྲང་བདེན་ཡོད་མ་རེད། ད་དགོན་པའི་ནང་ལོགས་ཀྱི་དབང་ཆ་དེ་ཚོ་ནི་དཔེ་བླ་མ་དང་སྤྲུལ་སྐུ་ཚོས་བཟུང་བཞག་ཁོང་ཚོས་ནི་སྐུ་ཞབས་ཀྱི་མི་སྒེར་རེ་རེ་སྐུ་ཞབས་དང་ཨ་ནེ་ལགས་ཚོའི་མི་སྒེར་རེ་རེ་གི་འཚོ་བ་ག་འདྲས་རེད་ཤག་དེ་འདྲས་ཀྱི་གནས་ཚུལ་ཞིབ་ཚགས་པོ་དང་ཨེ་འདྲས་དེང་སང་ལྟ་གི་མི་འདུག་ག་བོད་པའི་དགོན་པ་སུ་ལ་དམངས་གཙོའི་གི་འགྲོ་སྟངས་ཡག་པོ་འདུག་བོད་པའི་དགོན་པ་སུ་ལ། སྐུ་ཞབས་དང་ཨ་ནེ་ལགས་ཀྱི་མི་སྒེར་གྱི་འཚོ་བ་ལྟ་རྟོག་དང་འཚོ་བའི་གི་གནས་ཚུལ་དང་སློབ་སྦྱོང་དང་དེ་ཚོ་ཡག་པོ་བྱས། དགོན་པ་དེ་འདྲ་མཉམ་བྱས། དགོན་པ་དེ་ཅིག་ད་དུང་བླ་མ་དང་སྤྲུལ་སྐུ་ཁ་ཤས་ཀྱི་དཔེ་དཔོན་པོའི་གི་བཟོ་ལྟ་སྟོན་ཡ་དེ་འདྲས་མེད་པ་འདྲ་མཉམ་ཡོད་བསྡད་པའི་དགོན་པ་ག་ཚད་ག་ཚད་འདུག་དགོན་པ་བོད་ལ། ཉུང་ཉུང་ཞིག་ར་རེད། དགོན་པའི་དཔལ་འབྱོར་མང་པོ་ཅིག་ནི་བླ་མ་དང་ཅིག་དགོན་པའི་དགོན་བདག་འདྲ་ཁོང་ཚོ་ཕན་ཚུན་ཅིག་བྱས་ཅིག་ལྐོག་ཟ་རུལ་སུངས་བྱས་བསྡད་དེ་འདྲའི་གནས་ཚུལ་མང་པོ་འདུག་ག་དེ་ནས་བླ་མ་དང་སྤྲུལ་སྐུ་ཚོ་ལ་ནི། སྐྱེ་དམན་ཡོད་ཆོག་གི་འདུག་བ། སྐྱེ་དམན་གཅིག་མ་ཚད་གཉིས་ཡོད་ཆོག་གི་འདུག་བ། སྲས་འཁྲུངས་ཆོག་གི་འདུག་བ། སྲས་གཅིག་མ་ཚད་ག་ས་ག་ལ་སྲས་འཁྲུངས་ཆོག་གི་འདུག་བ། སྡེ་བའི་ནང་ལོགས་བླ་མའི་སྲས་ཀྱིས་གང་འདུག་བ། ཁྱེད་རང་ཚོ་ཚང་མས་འགྲིག་གི་རེད་ཟེར་གི་འདུག་བ། ད་དུང་ང་བླ་མ་ལ་འབྲེལ་བ་བྱུང་ཟེར་ནས་ཡག་པོ་བྱུང་སོང་ཟེར་ནས་གཟི་བརྗིད་བརྩི་བསྡད་ཀྱི་ཡོད་པ། བླ་མ་དང་སྤྲུལ་སྐུ་ལ་སྐྱོན་བརྗོད་བྱེད་མཁན་མི་འདུག་བ། ཁོ་ག་རེ་ཟེར་དབང་ཆ་ཡོད་པའི་རྒྱུ་མཚན་རེད་བ། དབང་ཆ་ཡོད་མཁན་ཚོར་སྐྱོན་བརྗོད་བྱེད་མཁན་མི་འདུག་བ། ག་དུས་ཡིན་ནའི། ད་གྲྭ་རྐྱང་དཀྱུས་མ་ཚོ། ཨ་ནེ་ལགས་དཀྱུས་མ་ཚོ་ལ། ཁ་རྫིག་པོ་བཤད་མཁན་མང་པོ་འདུག་བ། འོ་གལ་ཆེ་མ་ད་མང་པོ་ཚང་མས་བཤད་དེ་རྣམས། མ་ཐོན་ཤོག་ད་ནི་ད་ག་རེད། ཡང་ཐོན་ན་གཅིག་ལབ་གི་རེད། གལ་ཆེ་མ་རེད། སྐད་ཆ་བདེན་པ་ཅིག་བཤད་ཀྱི་ཡོད། སྐུ་ཞབས་དང་ཨ་ནེ་ལགས་ལས་སླ་པོ་ཡོད་མ་རེད། དངོས་གནས་ལས་སླ་པོ་ཡོད་མ་རེད། ད་དེ་ནས་གཙོ་བོ་སྐུ་ཞབས་དང་ཨ་ནེ་ལགས་བྱས་ཏེ་བསྡད་དགོས་ཡ་འདི་ག་རེ་ཟེར་ན། ད་ངེས་འབྱུང་ཡོད་པ་རེད། སེམས་ནང་ངེས་འབྱུང་ཡོད་པ་རེད། སོ་སོ་ཉམས་ལེན་ཏོག་ཙམ་བྱེད་ཐུབ་དགོས་ཡོད་རེད། མ་རེད་པས། ཉམས་ལེན་ཏོག་ཙམ་བྱེད་ཐུབ་དགོས་ཡོད་རེད། ཉམས་ལེན་ཏོག་ཙམ་བྱེད་ཐུབ་པ་ཡིན་ན་སྐུ་ཞབས་དང་ཨ་ནེ་ལགས་ཟེར་དེ་སྐྱིད་པོ་ཞེ་པོ་རེད། སྐྱིད་པོ་ཞེ་པོ་རེད། ད་ཉམས་ལེན་བྱེད་མ་ཐུབ་པ་ཡིན་ན་རྣམ་པ་ལྷན་རྒྱས་ཚོ། སྐུ་ཞབས་ཨ་ནེ་ལགས་ཚོ་མི་ཚེ་གཅིག་ལ་ཁ་ལག་གཅིག་ཟ། གོན་པ་གོན་སྟངས་གཅིག་གོན་གྱི་མི་ཚེ་གཅིག་བསྡད་དགོས་རེད། ལྷག་པར་དུ་ལོ་གཞོན་གཞོན་གྱི་མི་དེ་ཚོ་དེ་འདྲས་བྱས་ནས་བསྡད་ཐུབ་ཀྱི་རེད་པས། དེང་སང་སྤྱི་ཚོགས་ནང་ལོ་གཞོན་གཞོན་ཚོ་མི་ཚོས་ཀྱི་ཕལ་ཆེར་ཟླ་བ་གཅིག་གི་ནང་ལོགས་ལ་གོན་པ་འདྲ་མི་འདྲ་གཅིག་བརྗེ་གི་ཡོད་པ། ད་དཔེ་བཟོད་མ་ཐུབ་བྱེད་ཀྱི་ཡོད་པ། དབྱར་ཁའི་སྐབས་ལ་དབྱར་ཁའི་གོན་པ་མ་ཉོས་ན་སེམས་བདེ་གི་མེད་པ། དགུན་ཁའི་སྐབས་ལ་དགུན་ཁའི་གོན་པ་མ་བརྗེས་ན་སེམས་བདེ་གི་མེད་པ། དེ་ཡང་ལོ་གཞོན་གཞོན་རེད་བ། སྐུ་ཞབས་དང་ཨ་ནེ་ལགས་ལོ་གཞོན་གཞོན་རེད་བ། ཁོ་གཉིས་ལོ་གཞོན་གཞོན་ཡིན་ཙང་ལོ་གཞོན་གཞོན་ཡིན་ཚར་དུས་ནས་སེམས་ནང་ཚོར་བ་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོད་རེད་ད། རེད་བ། བསམ་ཤེས་ཏོག་ཙམ་བྱེད་དགོས་རེད་ད། བྱས་ཙང་ནི་སྐུ་ཞབས་དང་ཨ་ནེ་ལགས་ཁོང་ཚོ་གོན་པ་དེ་ཚོ་ཡིན་ན་ལ། མི་ཚེ་གཅིག་ལ་གོན་པ་གཅིག་གོན། ད་མི་ཚེ་གཅིག་འཚོ་བ་རོལ་སྟངས་གཅིག་རོལ་ནས་བསྡད་ན། མི་མང་པོ་ཅིག་བྱེད་ཐུབ་ཀྱི་རེད། བྱེད་ཐུབ་མཁན་ཡག་པོ་ཡོད་རེད། དེ་འདྲས་བྱས་ནས་བསྡད་ཐུབ་མཁན་གྱི་སྐུ་ཞབས་ཨ་ནེ་ལགས་ད་ལྟ་ཡག་པོ་དགོན་པའི་ནང་ལ་མང་པོ་ཡོད་རེད། དངོས་གནས་དམ་པའི་ཆོས་ལ་ཡ་དད་པ་ཡོད་མཁན། ཡིད་ཆེས་ཡོད་མཁན། སེམས་ནང་ངེས་འབྱུང་ཡོད་མཁན། གོན་པ་གཙང་མ་གཙང་རྐྱང་གོན། ཁ་ལག་གཙང་མ་གཙང་རྐྱང་ཟས། ཨ་ནི་ག་རེ་ཟེར་ན་ཉི་མ་རེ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 ་སྒོམ་ཉམས་ལེན་བྱས། ཨ་ནི་ཅིག་ཉམ་ཆུང་ཆུང་བྱས་བཞུགས་མཁན་དགོན་པ་ནང་ཡག་པོ། ཁྱེད་རྣམ་པ་ཚོ་དད་པ་ཡོད་ན། ད་དད་པ་བྱེད་སའི་རྩ་བ་ནས་ང་ཚོ་ཐབས་ཆག་ཡོད་མ་རེད། ང་མར་ཐོན་བཞག་ན་ཁྱེད་རང་ཚོས་སེམས་ཁྲལ་བྱས། ཨ་ལས་ཕངས་པོ་ཞེ་པོ་བྱུང་སོང་ཟེར། བདེན་པ་རེད། ཐུགས་རྗེ་གནང་ཞུ་གི་ཡིན། ང་ལ་མཚོན་ན་ཁྱེད་རྣམ་པའི་སེམས་ཁུར་རེད། ཡིན་ནའི་ལས་ཁྱེད་རྣམ་པ་ཕངས་དགོས་མ་རེད། ག་རེ་ཟེར་ན་དགོན་པ་ཆེན་པོ་དགོན་པ་ཡག་ཤོས་དེ་ཚོའི་ནང་ལོགས་ལ་ང་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཡག་པའི་ཉམས་ལེན་བྱས། ཚུལ་ཁྲིམས་ཡག་པོ་སྲུང་མཁན། ཤེས་ཡོན་ཡག་པོ་ཡོད་མཁན། སྐུ་ཞབས་ཨ་ནེ་ལགས་དཔེ་གྲངས་ཀ་རྒྱབ་ཡ་དེ་འདྲ་མང་པོ་ཡོད་རེད། ཁྱེད་རང་ཚོ་ལ་དགོས་ན་ངས་ཁྱེད་རང་ཚོ་ངོ་སྤྲོད་བྱས་ཆོག་ཡིན་ནའི་ལས་དེ་རྣམ་པ་ཚོ་ལ་འབུལ་བ་རྒྱབ་མཁན་མི་འདུག་ཆེ་བསྟོད་བྱེད་མཁན་མི་འདུག་དེ་ཚོ་ལ་ཆེ་བསྟོད་བྱེད་མཁན་མི་འདུག་དེ་ཚོ་མཐོང་མཁན་མི་འདུག་དེ་ཚོ་ཡག་པོ་རེད་ཟེར་མཁན་མི་འདུག་དེ་གས་དེ་ཧ་གོ་བ་ཅིག་ངོ་ཤེས་པ་ཅིག་ཡག་པོ་ག་པར་འདུག་ཧ་གོ་བ་ཅིག་ངོ་ཤེས་པ་ཅིག་ཡག་པོ་ལ་ཡག་པོ་ཡི་ངོ་བསྟོད་ཡོད། སྡུག་ཅག་བྱེད་མཁན་ག་པར་འདུག་དེ་ཚོ་ངོ་ཤེས་པ་ཅིག་དེ་ཚོ་སྐྱོན་བརྗོད་ཡོད་པ་ཅིག་དེ་འདྲའི་མང་ཚོགས་ཀྱིས་གནང་བ་ཡིན་ན་ནི་སྐུ་ཞབས་དེ་ཡག་པོ་ཆགས་ཀྱི་རེད། མ་རེད་པས། ང་སྐུ་ཞབས་ཡག་པོ་མེད། ཡག་པོ་མེད་ཙང་སྐུ་ཞབས་བྱེད་དུས་སྐྱིད་པོ་མི་འདུག་སྐུ་ཞབས་ཡག་པོ་ཡིན་ན་སྐུ་ཞབས་བྱེད་དུས་སྐྱིད་པོ་ཞེ་པོ་ཡོད་རེད། ང་ཉམས་ལེན་མི་འདུག་གཙོ་ཆེ་ཤོས་དེ་ང་ག་རེ་ཟེར་ན་འཇིག་རྟེན་འཁོར་བ་ལ་དཔེ་ཞེན་ཆགས་ཆེན་པོ་དང་ག་རེ་ཟེར་ན་ངེས་འབྱུང་ཡག་པོ་མི་འདུག་ངེས་འབྱུང་ཡག་པོ་མི་འདུག་ཨ་ནི་སྤྱི་ཚོགས་ཀྱི་ཅིག་དཔལ་འབྱོར་ཡིན་ན་འདྲ། ད་གང་ཅིའི་ཐོག་ལ་དཀའ་ངལ་ཡོད་རེད་པ། དེ་དཀའ་ངལ་དེ་སླེབས་ཡོང་དུས་དེ་ཁུར་ཐུབ་ཀྱི་མི་འདུག་སྐུ་ཞབས་ལ་ཨ་ནེ་ལགས་མང་པོ་ཅིག་ཁུར་ཏེ་བསྡད་ཡོད་རེད། ང་རའི་ཆོས་གྲོགས་མང་པོ་ཅིག་ལ་སེམས་ཐག་པ་ནས་དངོས་གནས་དད་པ་ཡོད། དད་པ་ཡོད། ཡག་པོ་ཞེ་པོ་བཞུགས་ཡོད་རེད་ད་ཁོང་རྣམ་པ། ད་ང་ཚོ་མཉམ་དུ་ལ་ཁོང་ཚོ་ལ་དད་པ་བྱས། ཁོང་ཚོ་ལ་ཅིག་ད། དེ་མིན་ནས་ལ་ཁོང་ཚོའི་ཁ་པར་ནང་སྒོར་མོ་གཅིག་བླུག་ཐུབ་ས་རེད་པས། ཨོ་ཙི་ཡོང་ས་རེད་ད་ལྷན་རྒྱས་ཚོ། དགོས་ས་རེད་ད། ཁོང་ཚོས་དགོས་ཟེར་གི་མི་འདུག་ད་ཡང་ཁོང་ཚོ་ང་ལས་ལྷག་པ་འདུག་བ། སྐྱིད་པོ་ཞེ་པོ་བྱས་བྱས། སེམས་སྐྱིད་པོ་ཞེ་པོ་བྱས། ཡིན་ནའི་ལ་ད་ང་ཚོ་ཚོགས་བསགས་སྒྲིབ་སྦྱོང་བྱས། ང་ཚོ་བོད་པའི་གི་སངས་རྒྱས་ཀྱི་བསྟན་པ་མུ་མཐུད་གནས་དགོས་ན་དགོན་པའི་སྤྱི་ཚོགས་དགོན་པའི་ནང་གི་སྐུ་ཞབས་ཨ་ནེ་ལགས་ཡག་ཤོས་དེ་ཚོ་མུ་མཐུད་ནས་བཞུགས་དགོས་རེད་བ། འོ་ད་ང་ཚོས་ཁོང་ཚོ་ཞབས་ཕྱི་སྒྲུབ། ང་ཚོ་མཉམ་དུ་དད་པ་བྱེད། ང་དེ་དགའ། ང་དད་པ་བྱེད་ས་ཟེར་མི་གཞན་པས་ང་དད་པ་བྱས་ཡོང་ན་ང་སྐྱིད་པོ་ཟེར་མཁན་མི་འདུག་ང་ཡོན་ཏན་ནི་མེད། ང་ཉམས་ལེན་ནི་མེད། མི་གཞན་པས་ཅིག་ད་སྐུ་ཞབས་དད་པ་རོགས་བྱེད་དུས་ང་སེམས་ནང་གནོན་ཤུགས་ཡོང་གི། ད་ངས་གཞན་པར་དད་པ་བྱས་ན་ང་སྐྱིད་པོ་ཞེ་པོ་འདུག་བླ་མ་ཡག་པོ་དད་པ་བྱེད་ས་རག་ནི་འདྲ། སྐུ་ཞབས་ཡག་པོ་དེ་འདྲ་དད་པ་བྱེད་དུས་སྐྱིད་པོ་ཞེ་པོ་འདུག་ད་ང་མི་སྐྱ་བྱས་ཚར་དུས་ལྷག་པར་དུ་ངའི་ཆོས་གྲོགས་ཚོ་ལ་ང་སྔར་ལས་ལྷག་པའི་དད་པ་ཆེ་རུ་འགྲོ་གི་རེད། མ་རེད་པས། དེ་ངས་དཔེ་གོ་སྐབས་ཡག་པོ་ཡིན་བསམ་གི་ཡོད། གོ་སྐབས་ཡག་པོ་ཡིན་བསམ་གི་ཡོད། དེ་འདྲས་ང་ཚོས་དཔེར་ན་ཆོས་གྲོགས་ང་ཚོ་ཕ་ན་འཛིན་གྲྭ་གཅིག་པའི་ནང་སྐུ་ཞབས་དེ་ཚོ་ཉི་མ་གཅིག་གི་འགྲོ་སྟངས་སློབ་སྦྱོང་བྱེད་སྟངས་ང་རྒྱུས་ཡོད་རེད་བ། ང་དཔེ་ཞེ་པོ་དང་བ་འདྲེན་ཡོང་ཡ་དེ་འདྲ་ཡོད་རེད། ཧང་སང་ཡ་དེ་འདྲ་ཡོད་རེད་ད། ཡིན་ནའི་ལ་ང་ཚོའི་སྤྱི་ཚོགས་ཧ་གོ་གི་མི་འདུག་བ། ལྷག་པར་དེང་སང་དྲ་ལམ་སྒང་ལ་ཅིག་ས་བཤད་རྡོ་བཤད་བྱས་བསྡད་མཁན་མང་པོ་ཅིག་སྐུ་ཞབས་ལ་ཨ་ནེ་ལ་ཉི་མ་རྟག་པར་སྐྱོན་བརྗོད་ར་བ་བྱས་དེ་འདྲས་བྱས། ཨ་ནི་བོད་པའི་མི་ཚོས་དེ་ད་ག་རང་ཅིག་ཡིན་སྐུ་ཞབས་ཨ་ནེ་ཚོ་ག་རེ་ལབ་ནས་ལབ་ཆོག་ཆོག་བྱས། དྲ་ཐོག་ནས་སྐུ་ཞབས་ཅིག་གི་པར་རིག་པ་ཡིན་ན་ད་སྐུ་ཞབས་ཨ་ནེ་ཚོ་ཆོ་ཡོད་མ་རེད། དེང་སང་སྐུ་སྐྱོན་ཆ་ཡོད་ད་ཡོད། མི་བརྒྱ་སྟོང་ཁྲི་ཕྲག་གི་ནང་སྐྱོན་ཡོད་མཁན་མང་པོ་སླེབས་ཀྱི་རེད་བ། སླེབས་ཀྱི་རེད། མི་10་གི་ནང་ལོགས་ལ་གཅིག་གཉིས་ལ་སྐྱོན་ཡོད་རེད། མི་100་གི་ནང་ལོགས་ལ་ལྔ་དང་10་ལ་སྐྱོན་ཡོད་རེད། མི་སྟོང་ཕྲག་གི་ནང་ལོགས་ལ་མི་100་200་སྐྱོན་ཡོད་རེད། དེ་རྒྱུན་ལྡན་རེད། དབྱར་རྩྭ་དགུན་འབུ་རྫུན་མ་འདུག་ག་གསེར་རྫུན་མ་འདུག་ག་བྱུ་རུ་རྫུན་མ་འདུག་ག་རེད་བ། བྱུ་རུ་རྫུན་མ་ཡོད་པའི་རྒྱུ་མཚན་ག་རེ། བྱུ་རུ་རིན་ཐང་ཆེན་པོ་ཡིན་ཙང་དེ་གི་རྫུན་མ་ཐོན་པ་རེད་བ། སྐྱག་པ་རྫུན་མ་མི་འདུག་ག་འཇིག་རྟེན་ཁམས། ཅི་རེད། སྐྱག་པ་ལ་རིན་ཐང་ཡོད་མ་རེད་བ། སྐྱག་པ་རྫུན་མ་བཟོས་བཞག་ཡ་གོ་སོང་ཡ་ཁྱེད་རང་ཚོས། སུ་གཅིག་ཡོད་མ་རེད། ཐོས་མྱོང་ཡོད་མ་རེད། ཐོན་མྱོང་ཡོད་མ་རེད། རྒྱུ་མཚན་ག་རེ། སྐྱག་པ་ལ་རིན་ཐང་ཡོད་མ་རེད། སྐུ་ཞབས་ཨ་ནེ་རྫུན་མ་དང་སྐུ་ཞབས་ཨ་ནེ་ཅིག་ད་མ་འགྲིག་པ་དེ་འདྲས་མང་པོ་འདུག་བ། རྒྱུ་མཚན་ག་རེ། སྐུ་ཞབས་ཨ་ནེ་ལ་རིན་ཐང་ཡོད་པའི་རྒྱུ་མཚན་གྱིས་རེད། རེད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཚང་མས་དད་པ་གཙང་མ་བྱེད་དགོས་ན་བྱེད་ས་ར་གང་དེ་ཡོད་རེད། ཡིན་ནའི་ལ་བོད་པའི་སྤྱི་ཚོགས་ཀྱིས་མཐོང་གི་མི་འདུག་མཐོང་གི་མི་འདུག་ཤེས་ཀྱི་མི་འདུག་དེ་ནས་ཅིག་བོད་པའི་སྤྱི་ཚོགས་དེ་ག་རེ་བྱས་བཞག་ཟེར་ན། གཅིག་ལ་དབང་ཆ་འདུག་གཅིག་ལ་སྙན་གྲགས་འདུག་གཅིག་ལ་ག་རེ་ཟེར་ན་དེ་འདྲས་ཅིག་འདུག་ཟེར། ད་དེ་ཞུ་ཅིག་ཡིན་ཆ་བྱས་ཅིག་དགོན་པའི་ནང་ནས་ད་ག་རང་ཁྱེད་རང་ཚོ་བྱས་འདུག་འདུག་བ། གཅིག་སྤྲུལ་སྐུ་རེད་ཟེར་དུ་ཞུ་ཅིག་བརྩི། མཁན་པོ་བླ་མ་ཟེར་ཅིག་མིང་ཡོད་མཁན་ཅིག་ཞུ་ཅིག་བརྩི། སྐད་གྲགས་ཡོད་མཁན་ཅིག་ཞུ་ཅིག་བརྩི། དོན་དངོས་གནས་ཀྱི་ཆོས་ནང་བཞིན་འདུལ་བ་ནང་བཞིན་གཞན་ཕན་གྱི་ལས་ཀ་བསྒྲུབས་ནས་པས། བཞུགས་དེ་ཉིན་སྐུ་ཞབས་ཡག་པོ་དེ་ཚོར་ཁྱེད་རྣམ་པ་ཚོ་དད་པ་དང་ཡིད་ཆེས་དང་ངོ་དེ་ཞེ་དྲག་ཉུང་ཉུང་ཆགས་ཤག་འོ་དེ་འདྲ་རེད་ཤག་དེ་གི་དེ་ཡག་པོ་མི་འདུག་ལྷན་རྒྱས་ཚོ། སྔོན་ཚད་ང་ཚོ་སྤྱི་ཚོགས་ལས་རྒྱུ་འབྲས་མི་འདུག་ལས་རྒྱུ་འབྲས་དངོས་གནས་མི་འདུག་དྲང་བདེན་སྤྱི་ཚོགས་ལ་དྲང་བདེན་རྩ་བ་ནས་མི་འདུག་དེ་འདྲའི་ཆགས་ཚར་དུས་ནི་ཅིག་ཁྱེད་རང་ཚོ་དེ་རྫིག་པོ་འདྲ་བཤད་ཡོང་དུས་ངས་སྐབས་སྐབས་ལ་དྲང་བདེན་སྐད་ཆ་བཤད་ཤོར་འགྲོ་གི་འདུག་ག་སྐད་ཆ་དྲང་པོ་ཡིན། ངས་ང་རའི་དོན་དག་ཟེར་གི་ཤེས་ཀྱི་མེད་བསམ་གྱི་འདུག་ད་ཡང་། ད་ཡིན་ནའི་ང་ཚོ་སོ་སོ་སྐྱེ་བོ་རེད། ངས་ངའི་དོན་དག་རྩ་བ་ནས་ཤེས་ཀྱི་མེད་ཟེར་རྫུན་རེད། ད་ཡང་དེ་ནང་ལོགས་ཅིག་ང་རའི་བསམ་བློ་ནང་འདྲེས་ཡོད་རྒྱུ་རེད། ཡིན་ནའི་ལ་གཙོ་ཆེ་ཤོས་དེ་ང་ཚོའི་སྤྱི་ཚོགས་དེ་དེ་འདྲ་རེད་ཤག་གྲྭ་པ་ཇོ་མོ་ཟེར་དེ་མུ་མཐུད་ནས་དགོས་ཀྱི་རེད། གྲྭ་པ་ཇོ་མོ་མང་པོ་དགོས་ཀྱི་མ་རེད། ང་ཚོ་བོད་ལ་གྲྭ་པ་ཇོ་མོ་གང་དུ་ཡོད་རེད། གྲངས་ཀ་ད་དུང་མང་ཆེ་དེ་སྐྱོན་ཆ་རེད། ད་དུང་གྲངས་ཀ་མང་པོ་ཡོད་རེད། སྤུས་ཀ་དག་པོ་ཡོད་དགོས་རེད། མང་མང་མང་ཡོད་མ་རེད། མི་སྐྱ་གི་ནང་ལོགས་ཆོས་ཤེས་མཁན་མང་ཙམ་ཡོང་པ་ཡིན་ན་གྲྭ་པ་ཨ་ནེ་ཡག་ཤོས་དེ་ཚོ་མུ་མཐུད་ནས་ཡག་པོ་བསྡད་ཐུབ་ཡག་རེད། རིན་ཐང་ཡོད་རེད། མི་སྐྱ་ཕོ་མོ་ཚོས་ཀྱི་ཆོས་ཤེས་མཁན་དེ་ཚོ་ལ་ངོ་ཐུག་ཚོད་མེད། ཆོས་ནང་བཞིན་བྱེད་མཁན་ཚོ་ངོ་སོ་མེད། དད་པ་མེད། འབུལ་བ་རྒྱབ་མཁན་མེད། ད་ཆོས་མ་ཡིན་པ་ཅིག་ཆབ་སྲིད་འཁྲབ་ཤེས་མཁན་གྱི་དགོན་པའི་ནང་ལོགས་ཡིན་ན་ད་སྤྲུལ་སྐུ་ད་ཅིག་དེ་འདྲ་འདྲ་མི་འདྲ་མང་ཆབ་སྲིད་འཁྲབ་ཤེས་མཁན་མང་པོ་འདུག་བ། དེ་ཚོ་ཞེ་པོ་ཅིག་བརྩིས་མང་ཚོགས་ཀྱིས། ད་ནི་ང་ཚོ་ཆོས་དེ་རྨོངས་དད་ཀྱི་ལམ་ལ་བཏང་གི་འདུག་བ། ཆོས་དེ་རྨོངས་དད་ལམ་ལ་ཕར་བཏང་། མང་ཚོགས་དེ་རྨོངས་པ་ཆགས། ད་དེ་འདྲའི་ཆགས་ཚར་དུས་དེ་ནི་ང་ཚོ་ད།